ཨོ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་ལྷག་པ་ལྷག་དཀར་བཟང་། དེ་རིང་ང་ཚོ་པེ་རིས་ཀྱི་ས་ཆ་རི་པབ་ལིག་ལ་དེ་རིང་སྐད་འབོད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་ལས་འགུལ་གྱི་སྤེལ་མཁན་བོད་རང་དབང་སློབ་ཕྲུག་ཚོགས་པ་གི་སློབ་ཕྲུག་ཚོགས་པ་གི་ཅིག་ལས་འགུལ་དེ་སྤེལ་གྱི་འདུག་དེ་སོང་ཙང་དེ་འདྲ་ང་ལས་འགུལ་ལ་པེ་རིས་ལ་འགྲོ་དང་འགྲོ་བཞིན་པ་ཡིན། ཟེར་ད་ཨ་ནི་གལ་སྲིད་ཕ་གི་ལ་ས་ཆ་ལས་འགུལ་ས་ཆ་འདི་ལ་འབྱོར་ན་བརྙན་ཐུང་བསྐྱར་དུ་མུ་མཐུད་ནས་བཟོས་ཆོག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨོ་ད་དེ་འདྲ་ང་ཊེན་ནང་བཞིན་བསྡད་ཡོད། ང་ཚོ་ནང་ནས་སྤྱིར་བཏང་ང་བསྡད་ས་རྫོང་ལྔ་པ་ལ་བསྡད་པ་པེ་རིས་ཕྱི་ལོགས་ལ་རེད། ནང་ནས་ཕར་བྷས་ཅིག་སི་ཊོབ་དགུ་འགྲོ་གི་རེད། དེ་ནས་ཊེན་ནས་ད་བཞོན་བསྡད་ཡོད། ད་འགྲོ་དང་འགྲོ་བཞིན་པ་ཡིན། དེ་སྲིད་ད་དེ་ནས་སི་ཊོབ་ལྔ་འགྲོ་གི་རེད། སི་ཊོབ་ལྔ་འགྲོ་ནས་ཡང་ཕ་གི་ལ་མེ་ཊོ་བརྗེ་དགོས་རེད། ས་ཆ་དེ་མིང་ལ་རི་པབ་ལིག་རེད། དེ་སོང་ཙང་ངས་ཕ་གིར་རི་པབ་ལིག་འབྱོར་བ་དང་ཨ་ནི་ངས་བརྙན་ཐུང་རྒྱས་པ་ཚང་མ་Prochain arrêt, གཟིགས་འབུལ་ཞུས་ཆོག Vert d'Orcy. རྗེས་སུ་མཇལ་ཡོང་། བོད་མི་ཚོ། ལངས་ཤོག་ལངས་ཤོག་བོད་མི་ཚོ། བོད་རང་བཙན། གཙང་མ་ཡིན། རྒྱ་དམར་བོད་ནས་མ་གྱུར་ཅིག What we want. We want freedom. What we want. We want freedom. Shame on China. Shame on China. China, China, China. Out, out, out. China, China, China. Out, out, out. One, one, one. No, no, no. Who is the killer? China is the killer. Who is the murderer? China is the murderer. Shame on China. Shame on China. What we want. We want freedom. What we want. We want freedom. Shame on China. Shame on China. What we want. We want freedom. བོད་ཀྱི་བདག་པོ། བོད་མི་ཡིན། བོད་རང་བཙན། གཙང་མ་ཡིན། རྒྱ་དམར་བོད་ནས་མ་གྱུར་ཅིག་མ་ཆག་མ་ཆག་སེམས་ཤུགས་མ་ཆག་ལངས་ཤོག་ལངས་ཤོག་བོད་མི་ཚོ། བོད་རང་བཙན། གཙང་མ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ། Long live! Long live! What we want! We want freedom! What we want! We want freedom! Shame on China! Shame on China! China, China, China! Out, out, out! China, China, China! Out, out, out! Win, win, win! No, no, no! Who is the killer? China is the killer! Who is the murderer? China is the murderer! Shame on China! Shame on China! Tibet belongs to Tibetans! Tibet belongs to Tibetans! Tibet was never part of China! Tibet was never part of China! Shame on China! Shame on China! China, China, China! Out, out, out! China, China, China! Out, out, out! Win, win, win! No, no, no! What we want! We want freedom! Shame on China! ཆུ་ཚོད་16་པ། Liberté! All Tibet! Liberté! All Tibet! Droits de l'homme! All Tibet! Droits de l'homme! All Tibet! Arrêtez de tuer! Arrêtez de tuer! བོད་ཀྱི་བདག་པོ། བོད་མི་ཡིན། བོད་རང་བཙན། གཙང་མ་ཡིན། རྒྱ་དམར་བོད་ནས་མ་གྱུར་ཅིག་མ་ཆག་མ་ཆག་སེམས་ཤུགས་མ་ཆག་ལངས་ཤོག་ལངས་ཤོག་བོད་མི་ཚོ། Shame on Xi Jinping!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  Stop killing in Tibet! Stop killing in Tibet! Stop genocide in Tibet! Stop genocide in Tibet! Stop killing in Tibet! Stop killing in Tibet! Shame on China! Shame on China! Shame on Communist China! Shame on Communist China! Free Tibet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 ! Tibet belongs to Tibetans! Tibet in Tibet! Shame on Communist China! Shame on Communist China! Coronavirus made in China! Coronavirus made in China! Shame on China! Shame on China! Shame on Xi Jinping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 ! Stop killing in Tibet! Stop killing in Tibet! Stop genocide in Tibet! མི་མང་མང་པོ་ཞིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་གཞོན་པ་དེ་ཚོ་གཞོན་པ་མཐོང་རོགས། ང་དཔེ་མི་སྲིད་སེམས་པ་ལ་དགའ་ཡི་འདུག་རོགས། ང་ཚོ་འདུག་སེ་ཅི་ཙམ་པ་ང་རང་ཚོ་རིག་གཞུང་ང་ཚོ་སྒྲུང་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་བྱས་ནས་ང་ཚོ་དྲན་པ་ཁྱོན་ནས་མ་བརྗེད་ནས་བྱས་ནས། ད་ག་རེ་མོ་སོ་སོ་བོད་རང་བཙན་ནས་རེད། སོ་སོ་བོད་ཐོག་ལ་ག་རེ་ལས་འགུལ་སྤེལ་ཐུབ་པ་དེ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་མཐོང་གི་འདུག་སོ་སོ། ད་ག་ལབ་རེད། མཚམས་མཚམས་དབུ་མའི་ལམ་བྱེད་ཟེར་ན་རེད། རང་བཙན་ཟེར་ན་རེད། འདི་ང་དཔེ་དེ་མི་གི་ང་ལ་ཨེ་འདྲ་ག་ལབ་རེད། ཨེ་འདྲ་ཁོ་ར་འདི་རང་བཙན་ཡིན་ན་ག་རེ་སྤུན་ཟླ་ལ་དད་པ་མེད་རེད་འགྲོ་ལ་ཨེ་འདྲ་ཁོ་ར་ང་དཔེ་མི་སྲིད་བློ་ཕམ་གི་འདུག་ག་ལབ་ན་ང་རང་ཚོ་བོད་པ་ནང་ལ་རྡོག་རྩ་གཅིག་སྒྲིལ་བྱས་འདི་དཔེ་མི་སྲིད་གལ་ཆེན་པོ་རེད། རྒྱུན་དུ་ལ་མ་བརྩི་བ་སུ་ཡོད་རེད་རོ། འདི་ང་ཚོ་དུས་དུས་ང་ཚོ་ལ་བཀའ་དྲིན་ག་འདྲས་ཆེན་པོ་རེད། ད་ལྟ་ང་ཚོ་ག་འདྲས་གནས་སྟངས་ག་འདྲས་ཆགས་པ་འདི་རྒྱུན་དུ་གི་ཁོ་ན་ག་རེ་གནང་བ་གནང་རེད་ང་ཚོ་ལ། ཨ་ནི་ང་ཚོ་ཚང་མ་ལོ་བོད་པ་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་མུ་མཐུད་ནས་ཁྱེད་རང་ཚོ་ད་ལྟ་གཞོན་པ་བོད་པ་དམིགས་བསལ་གཞོན་པ་དེ་ཚོ་ལ་ཁྱེད་རང་ཚོ་ལས་འགུལ་བོད་ཐོག་ལ་གཅིག་བྱེད་མཁན་འགྲོ། གཅིག་བྱེད་འདོད་ག་རེ་མོ་ག་རེ་ཡོད་ན་དེ་SFT་France གི་ནས་བྱེད་ནས་རེད། ང་ཚོ་ལ་འབྲེལ་བ་གནང་དང་། ང་ཚོ་ལ་འབྲེལ་བ་བྱེད། ང་ཚོ་ལ་ཡི་གེ་བྲིས། ག་རེ་བྱེད་ན་དུས་ཚོད་སོ་སོ་དུས་ཚོད་ཏིས་ཅིག་ཡོད་ན་རེད། ཡ་མ་ཤོག་གུ་print བྱེད་ག་འགྲོ་ན་རེད། སོ་སོ་logo དེ་ཚོ་མཉམ་དུ་བྲིས་ན་རེད། ག་རེ་མོ་ག་རེ་ལས་འགུལ་སྤེལ་ཐུབ་ཀྱི་འདུག་བསམ་ན་ང་ཚོ་མཉམ་དུ་འབྲེལ་བ་བྱེད་དང་། ཨ་ནི་ང་རང་ཚོ་ཁྲིམས་འདི་ག་ཚོད་མང་པོ་ག་ཚོད་ཆེན་པོ་ཡོད་ན། ཨ་ནི་ལས་འགུལ་ག་ཚོད་མང་པོ་སྤེལ་ཐུབ་རེད། ག་རེ་ན་མཚམས་མཚམས་ང་ཚོ་མི་ཉུང་དྲགས་ནས་ཡ་མ་དུས་ཚོད་མ་འདང་བྱས་ནས་སྤེལ་བཏང་ངེས་འདུག་ཁྱེད་རང་ཚོ་ད་ལྟ་དམིགས་བསལ་གཞོན་པ་དེ་ཚོ་ལ་དུས་ཚོད་ཏིས་ཤིག་ཡོད། SFT ལ། SFT France ལ་ཕྱིན། SFT team join བྱེད་མཁན་གྲོགས་བྱེད་ན་ང་ཚོ་ལ་ཡིན་གཅིག་མིན་གཅིག་ཡི་གེ་བྲིས་འདུག་ད་ང་ཚོ་དཔེ་མི་སྲིད་དགའ་སྣང་བྱས་ནས་ཉམས་མྱོང་ག་རེ་ཡོད་པ་དེ་ང་ཚོ་ཁྱེད་ཚོ་ལ་མཉམ་དུ་མར་བཤད་ནས་དཔེ་མི་སྲིད་རོགས་པ་བྱུང་ས་རེད། ང་རང་ཚོ་འདྲ་བོ་ཡིན་ན་ང་འགོ་བཙུགས་དུས་ཙམ་པ་ཚོགས་པ་ནང་གལ་ཁུ་ཅིག་ཉམས་མྱོང་མེད། ད་ལྟ་ང་ཚོ་SFT བྱས་ནས་ལོ་2་འགྲོ་སོང་ར། ང་རང་གི་ཨོར་གོམ་བྱས་ནས་ད་གལ་ཡོད་མ་རེད། སོ་སོ་བོད་ཐོག་ལ་ལས་འགུལ་ག་རེ་སྤེལ་ཐུབ་ན་སྤེལ་ཐུབ་ས་ཐུབ་ག་ལ་བར་གང་ཡག་ཡག་བྱས་ནས་བྱས་པ་ཡིན། ཨ་ནི་ཁྱེད་རང་ཚོ་བསམ་པ་ལ་ཁྱེད་རང་ཚོ་བྱེད་འདོད་དང་ཆེད་དུས་ཚོད་ཏིས་ཡོད་ན་ཁྱེད་ང་ཚོ་ལ་SFT France ལ་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་གནང་། ཚང་མ་ལ་རྒྱབ་སྐྱོར་གནང་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་མང་པོ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། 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 ཡང་བསྐྱར་གཅིག་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།